ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights་ལ་སབ་སི་ཀ་རའིབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ད་རིང་ངས་Financial Times་ཚོང་ལས་གསར་ཤོག་དེའི་ནང་འགོ་བརྗོད་ལ་མཁའ་དབྱིངས་འཕུར་མདའ་བཟོ་སྐྲུན་ཁང་SpaceX་དང་། མིས་བཟོས་རིག་ནུས་ཀྱི་ཚོང་ལས་OpenAI་དང་Anthropic་བཅས་ཀྱིས་གལ་ཏེ་མ་རྩ་ཁྲོམ་རའི་ནང་སླེབས་པ་ཡིན་ན། ཚ་ག་ཚི་གའི་ངང་མ་རྩ་ཉོ་ཚོང་ཆེན་པོ་ཆགས་རྒྱུ་ཡིན་པའི་འགོ་བརྗོད་དེ་འདྲ་ཡོད་པའི་གནས་ཚུལ་ཞིག་ཐོན་འདུག་པས། དེའི་སྐོར་དེ་རིང་ངས་ཞིབ་ཕྲ་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བ་ཞུ། ད་རིང་གི་གནད་དོན་དེ་ནི་དེང་རབས་ལོ་རྒྱུས་ཐོག་མ་རྩ་ཁྲོམ་རའི་བྱུང་རིམ་ཆེ་ཤོས་ཤིག་ཏུ་ཆགས་སྲིད་པའི་གནས་སྟངས་ཤིག་ཡིན་འདུག་གང་ལ་ཟེར་ན། ད་ཆ་མ་རྩ་ཁྲོམ་རའི་ནང་འགྲོ་རྩིས་བྱས་པའི་ཚོང་ལས་SpaceX་དང་OpenAI། Anthropic་ཁོ་ཚོ་ནི་ད་ལྟའི་དུས་སུ་དེང་སང་གི་འཛམ་གླིང་ནང་ལག་རྩལ་གྱི་ཁེ་ལས་སྟོབས་ཤུགས་ཆེ་ཤོས་ཀྱི་ཚོང་ལས་ཁག་ཅིག་ཡིན་པ་དང་། ད་དུང་མཁས་པ་མང་པོས་ཁོ་ཚོས་མ་རྩ་ཁྲོམ་རར་སླེབས་པ་དེ་ནི་མ་རྩ་ཁྲོམ་ར་ཁྱོན་ཡོངས་ལ་ཧ་ལས་པའི་excitement་ཡང་ན་བློ་ངར་ཆེན་པོ་ཡོང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་ནས་ངས་ད་རིང་གི་བརྗོད་གཞི་ཐོག་མུ་མཐུད་མ་ཞུས་གོང་། ཐོག་མར་ང་ཚོས་རྒྱབ་ལྗོངས་ཀྱི་གནད་དོན་ཁ་ཤས་དང་། ད་དུང་མིང་ཚིག་ཁ་ཤས་འགྲེལ་བཤད་ཞུ་རྒྱུ་ཡིན་པས། ཚང་མར་ཐུགས་ཕན་གསོས་པའི་རེ་བ་ཞུ། མིང་ཚིག་དང་པོ་དེ་ནི་Nasdaq་ཟེར་བ་དེ་ཡིན། Nasdaq་ཟེར་བ་དེ་ནི་ཨ་རིའི་ནང་ཡོད་པའི་མ་རྩ་ཁྲོམ་རའི་ཚོང་ཁང་ཆེ་ཤོས་ཤིག་ཡིན། དོན་ལ་གལ་ཏེ་ཁྱེད་ཀྱིས་Apple་དང་Amazon། Microsoft། Nvidia། Tesla་སོགས་ལ་མ་རྩ་བླུག་འདོད་ཡོད་ན། ཁོ་ཚོས་Nasdaq་གི་དྲ་རྒྱའི་ཚོང་ཁང་ནང་ལ་ཕྱིན་ཏེ་སྔོན་ལ་ཞུས་པའི་ཚོང་ལས་དེ་དག་གི་མ་རྩ་ཉོ་ཚོང་བྱེད་ཐུབ་ཀྱི་ཡོད་པ་དང་། Nasdaq་དེ་ནི་འཕྲུལ་ཆས་རིག་པའི་ཚོང་ལས་མང་པོ་ཡོད་པའི་མ་རྩ་ཉོ་ཚོང་བྱེད་སའི་ཚོང་ལས་ཁང་ཡང་ན་Stock Exchange་སྐད་གྲགས་ཡོད་པ་ཞིག་ཡིན་པ་རེད། དེ་ནས་Nasdaq་100་ཞེས་པ་ཅིག་ཡོད་པར། དེ་ནི་Nasdaq་100་ཡང་ན་Nasdaq་100་ཐམ་པ། དེ་ནི་དངུལ་རྩིས་ཀྱི་ཚོང་ལས་མ་ཡིན་པར། ཚོང་གཞན་ཆེ་ཁག་100་ཐམ་པ་ལྷན་དུ་ཡོད་པའི་མ་རྩ་འཛུགས་སའི་ཚོང་ལས་ཁང་དེ་ལ་Nasdaq་100་ཡང་ཟེར་གྱི་ཡོད་པ་རེད། དེ་ནས་ང་ཚོས་ཧ་གོ་རྒྱུའི་མིང་ཚིག་གཞན་ཞིག་ནི་S&P་500་ཡང་ན་S&P་500་ཐམ་པ། དེ་ནི་ཨ་མི་རི་ཀའི་ནང་ཚོང་ལས་ཆེ་ཁག་གི་མ་རྩ་ཉོ་ཚོང་བྱེད་སའི་ཚོང་ལས་ཁང་ཚོང་ལས་ཆེ་ཤོས་500་ཡོད་པ་ཞིག་ཡིན་པ་དང་། མི་མང་པོས་S&P་500་ཡང་ན་S&P་500་དེ་བལྟས་ཏེ་ཨ་མི་རི་ཀའི་ནང་གི་དཔལ་འབྱོར་གནས་སྟངས་གང་འདྲ་ཡིན་མེད་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་ནས་མིང་ཚིག་གཞན་ཞིག་ནི་ETF་ཟེར་བ་དེ་ཡིན། དེ་ནི་མིང་བསྡུས་པ་ཞིག་ཡིན་པ་དང་། མིང་ཆ་ཚང་ལ་Exchange Traded Fund། བོད་སྐད་ཐོག་ཁ་ཐུག་བསྒྱུར་ན་བརྗེ་རེས་ཚོང་དོན་མ་དངུལ་ཅེས་བསྒྱུར་ཆོག ETF་ཟེར་བ་དེ་ནི་ང་ཚོས་མ་ཤའི་རིགས་མང་པོ་ཡོད་པའི་སྒམ་ཡང་ན་སྒམ་ཆུང་ཞིག་ལ་ངོས་འཛིན་ཆོག་དེ་ནི་ང་ཚོས་ཚོང་ལས་གཅིག་གི་མ་ཤའི་ཉོ་རྒྱུའི་ཚབ་ཏུ། མ་རྩ་འཛུགས་མཁན་ཚོས་ཀྱིས་ཚོང་ལས་མང་པོའི་མ་ཤའི་མཉམ་དུ་ཡོད་པའི་མ་རྩ་འཛུགས་ས་ཡོད་པ་དེ་ནི་ETF་ཟེར་བ་དེ་ཡིན། གལ་ཏེ་ཁྱེད་ཀྱིས་ETF Nasdaq་100་ཡང་ན་Nasdaq་མ་རྩ་ཁྲོམ་རའི་ཚོང་ལས་100་ཐམ་པ་ཡོད་པའི་ETF་ཞིག་ཉོས་པ་ཡིན་ན། ཁྱོད་ཀྱིས་ETF་གཅིག་ཉོས་པར་Nasdaq་གི་ཚོང་ལས་100་ཆ་ཚང་ནང་དུ་དངུལ་བླུག་གི་ཡོད་པ་རེད། དེ་ནས་གལ་ཆེན་གྱི་མིང་ཚིག་གཞན་ཞིག་ནི་IPO་ཟེར་བ་དེ་ཡིན། དེ་ནི་བསྡུས་ཚིག་ཅིག་ཡིན་པ་དང་། དེ་ཡི་ཚིག་ཆ་ཚང་ནི་Initial Public Offering་ཟེར་བ་དེ་ཡིན། དེ་ཡི་བོད་སྐད་ཐོག་ཁ་ཐུག་བསྒྱུར་ན་ཐོག་མའི་སྤྱི་དམངས་ལ་འབུལ་བ་ཟེར་ཆོག་དེ་ཡི་དོན་ནི། དེ་ནི་སྒེར་གྱི་ཚོང་ལས་ཤིག་གིས་ཐེངས་དང་པོར་མ་རྐང་ཁྲོམ་ར་ཡང་ན་མ་རྩ་ཁྲོམ་རའི་ནང་དུ་ཚོང་ལས་དེ་ཡི་མ་ཤའི་ཐེངས་དང་པོར་བཙོང་སྐབས་ཁོ་ཚོས་Initial Public Offering། IPO་དེ་ལ་ཟེར་གྱི་ཡོད་པ་རེད། དཔེར་ན་ཚོང་ལས་ཆེ་ཁག་ཁག་གིས་ཁོ་ཚོས་མ་རྐང་ཁྲོམ་ར་ཡང་ན་མ་རྩ་ཁྲོམ་རའི་ནང་ཐེངས་དང་པོར་མ་ཤའི་བཙོང་རྒྱུ་ཡང་ན་IPO་མ་བྱུང་སྔོན་ལ་ཚོང་ལས་དེའི་སྦྱིན་བདག་ནི་ཁོ་ཚོས་ཚོང་ལས་གསར་འཛུགས་བྱེད་མཁན་དང་གཞན་ཡང་སྒེར་གྱི་མ་རྩ་འཛུགས་མཁན་རྣམས་ཀྱི་སྦྱིན་བདག་ཡིན་པར། IPO་ཟེར་བ་ཡང་ན་ཐེངས་དང་པོར་མ་ཤའི་བཙོང་བའི་རྗེས་སུ་ཚོང་དེ་ཡི་སྦྱིན་བདག་རྣམས་ནི་མ་ཤའི་བདག་པོ་རྣམས་ཆགས་ཀྱི་ཡོད་པ་རེད། ནས་ང་ཚོས་གལ་ཆེ་བའི་མིང་ཚིག་གལ་ཆེ་ཤོས་ཤིག་ནི་Index Fund་ཟེར་བ་དེ་ཡིན། Index Fund་ཟེར་བ་དེ་ནི་ མ་རྐང་ཁྲོམ་རའི་ནང་ཡོད་པའི་ཚོང་ལས་ཆ་ཚང་ཉོས་ཏེ། Index Fund གིས་གལ་ཏེ་མ་རྩ་ཁྲོམ་རའི་ནང་ཡོད་པའི་ཚོང་ལས་ཆ་ཚང་གི་མ་རྩ་ཆེ་རུ་འགྲོ་སྟེ་ཁེ་བཟང་བཟོས་ན། Index Fund གིས་ཁེ་བཟང་བཟོ་གི་ཡོད་པ་དང་། གལ་ཏེ་མ་རྩ་ཁྲོམ་རའི་དེའི་ནང་ཆ་ཚང་ཉུང་དུ་ཕྱིན་ན་ཁོང་གི་རིན་ཐང་ཡང་ཉུང་དུ་འགྲོ་གི་ཡོད། དཔེར་ན། Index Fund ཞིག S&P500དངུལ་བླུགས་པ་ཡིན་ན། ཁོང་གིས་S&P ནང་ཡོད་པའི་བཟོ་གྲྭ་500ཐམ་པར་དངུལ་བླུགས་ཏེ། གལ་ཏེ་བཟོ་གྲྭ་500ཐམ་པའི་ཆ་སྙོམས་ལ་དངུལ་བཟོས་ཏེ་ཁེ་བཟང་བྱུང་ན། Index Fund དེ་ཡིས་ཁེ་བཟང་བཟོ་གི་ཡོད་པ་དང་། གལ་སྲིད་དེ་འདྲ་མེད་ན། Index Fund དེ་ཡིས་ཡང་ཁེ་བཟང་བཟོ་གི་མེད་པ་བཅས་ཡིན། དེ་ནས་ང་ཚོས་བཟོ་གྲྭ་གསུམ་ཡོད་པའི་SpaceX། མིས་བཟོས་རིག་ནུས་ཀྱི་OpenAI དང་། ད་དུང་Anthropic བཅས་ཀྱི་བཟོ་གྲྭ་དེ་དག་གི་རྒྱབ་ལྗོངས་ལོ་རྒྱུས་ཐུང་ཐུང་ཞིག་ཞུ་རྒྱུ་ཡིན་པས། ཐོག་མར་SpaceX ཟེར་བ་དེ་ནི་ཁོང་ཚོས་མེ་ཤུགས་འཕུར་མདའ་ཡང་ཡང་བེད་སྤྱོད་བྱེད་ཐུབ་རྒྱུ་ཡོད་པའི་གསར་གཏོད་བྱས་ཏེ་བཟོ་སྐྲུན་བྱེད་ཀྱི་ཡོད་པ་དང་། ད་དུང་མཁའ་དབྱིངས་སུ་Satellites བཏང་བ་དང་། དེས་མ་ཟད་ཁོང་ཚོས་མཁའ་དབྱིངས་སུ་འགྲིམ་འགྲུལ་བྱེད་རྒྱུའི་རིན་གོང་སླ་བོ་བཟོ་རྒྱུ། ཆུང་ཆུང་བཟོ་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། དེ་ནས་མུ་མཐུད་ཁོང་ཚོས་Starlink ཞེས་པའི་ནམ་མཁའི་དབྱིངས་སུ་Satellites བཏང་སྟེ། གླིང་སྟེང་དུ་ས་ཁུལ་ཁུག་ཁུག་སི་སི་ཚང་མའི་ནང་དུ་དྲ་རྒྱའི་ཞབས་ཞུ་ཡང་བཙོང་གི་ཡོད་པ་རེད། དེའི་ཆར་SpaceX གིས་Starship ཟེར་བའི་མེ་ཤུགས་འཕུར་མདའ་ཆེ་ཤོས་ཤིག་བཟོ་གི་ཡོད་པ་དང་། ཁོང་ཚོས་ཐེངས་དང་པོར་Mars གི་སྟེང་དུ་འགྲོ་བ་མི་དང་པོ་དེ་གཏང་རྒྱུའི་རེ་འདུན་བྱེད་ཀྱི་ཡོད་པ་རེད། དེ་ནས་ང་ཚོས་OpenAI སྐོར་ཐུང་ཐུང་ཞིག་ཞུས་ན། OpenAI ནི་མིས་བཟོས་རིག་ནུས་ཀྱི་ཚོང་ལས་ཆེ་ཤོས་གྲས་སུ་ཚུད་ཀྱི་ཡོད་པ་དང་། ད་དུང་ཁོ་ཚོས་བཟོ་སྐྲུན་བྱས་པའི་ChatGPT དེ་ནི་མི་མང་ས་ཡ་མང་པོས་བེད་སྤྱོད་བྱས་ཏེ། ཁོ་ཚོས་ཡི་གེ་འབྲི་རྒྱུ་དང་འཕྲུལ་ཆས་བཟོ་སྐྲུན་ཆེད་ཡི་གེ་འབྲི་རྒྱུ། ཀོ་ཌིང་ཡང་ན་འཕྲུལ་ཆས་ཀྱི་ཡི་གེ་བྲིས་པ་དང་། ད་དུང་ཡི་གེ་སྦྱང་རྒྱུ་དང་། ཞིབ་འཇུག་བྱེད་རྒྱུ། ཚོང་ལས་བཅས་སུ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། ChatGPT ལ་འགྲན་རྩོད་བྱེད་མཁན་གཙོ་བོ་དེ་ནི་Claude ཟེར་བ་དེ་ཡིན་པ་དང་། Claude ཟེར་བ་དེ་ནི་Anthropic གི་AI ཡང་ན་མིས་བཟོས་རིག་ནུས་བཟོ་སྐྲུན་བྱས་པ་ཞིག་ཡིན། དབྱེ་ཞིབ་པ་མང་པོས་གསུང་སྟངས་བྱས་ན། AI ཡང་ན་མིས་བཟོས་རིག་ནུས་ཀྱི་ཚོང་ལས་OpenAI དང་Anthropic རྣམས་དེའི་ཆར་ཚོང་ལས་ཆེ་ཁག་Google། Microsoft། Amazon བཅས་ཀྱི་གནས་བབ་ལྟ་བུའི་མ་འོངས་པར་མིས་བཟོས་རིག་ནུས་ཀྱི་ཚོང་ལས་དེ་དག་ཤུགས་རྐྱེན་ཆེན་པོ་ཡོང་གི་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། དེ་ནས་ང་ཚོས་རྒྱབ་ལྗོངས་ཀྱི་གནད་དོན་དེ་དག་དང་མིང་ཚིག་དེ་དག་ངོ་སྤྲོད་ཞུས་ཚར་བའི་རྗེས། ད་ལྟ་ང་ཚོས་Financial Times གི་གསར་ཤོག་གི་གནས་ཚུལ་དེ་ནི། ཁོ་ཚོས་བཤད་སྟངས་བྱས་ན། ད་ཆ་Nasdaq གི་མ་རྩ་ཁྲོམ་རའི་ནང་Class Entry ཟེར་བའི་ཁྲིམས་ལུགས་གསར་བ་ཞིག་སླེབས་ཡོད་པ་དང་། དེ་ནི་སྤྱིར་བཏང་བྱས་ན། ཚོང་ལས་གསར་བ་ཞིག་IPO ཡང་ན་ཐེངས་དང་པོར་མ་རྐང་ཁྲོམ་རའི་ནང་སླེབས་ཀྱི་ཡོད་ན། ཟླ་བ་མང་པོའི་དུས་ཡུན་འགོར་གྱི་ཡོད་པ་དང་། ད་ཆ་ཁོ་ཚོས་ཁྲིམས་ལུགས་གསར་པ་དེའི་ནས་ཉིན་15འི་རྗེས་སུ་IPO ན་མ་རྐང་ཁྲོམ་རའི་ནང་མ་ཤེར་བཙོང་རྒྱུ་དེ་འགོ་འཛུགས་བྱེད་ཐུབ་ཀྱི་ཡོད་པའི་གནས་སྟངས་ཤིག་ཡོད་འདུག་ཁོ་ཚོས་བཤད་སྟངས་བྱས་ན། ད་ཆ་ཁྲིམས་ལུགས་གསར་པ་དེ་དག་ལ་བརྟེན་ནས་SpaceX ཚོང་ལས་ཁང་Nasdaq གི་མ་རྐང་ཁྲོམ་རའི་ནང་ཡོང་རྒྱུ་ཉིན་15འི་ནང་སླེབས་སྲིད་པ་ཞིག་རེད་ཅེས་བཤད་ཀྱི་ཡོད་པར། དེའི་གལ་གནད་ནི་SpaceX གིས་ཁོ་ཚོའི་IPO ནང་མ་རྐང་ཁྲོམ་རའི་སྟེང་དུ་མ་ཤེར་ཚོང་ལས་ཁྱོན་ཡོངས་ཀྱི་5%ཙམ་ལས་བཙོང་རྒྱུ་མིན་པའི་གནས་ཚུལ་ཐོན་ཡོད་པ་དང་། ད་ཆ་ETF ལ་སོགས་པའི་མ་རྩ་འཛུགས་མཁན་གྱི་ཚོང་ལས་ཁག་ཅིག་གིས་ཁོ་ཚོས་SpaceX ལ་སོགས་པའི་ཚོང་ལས་ཆེན་པོ་དེ་དག་ལ་མ་རྩ་མ་འཛུགས་ན་ཐབས་མེད་པའི་གནས་སྟངས་ཆགས་ཀྱི་ཡོད་པ་དང་། དེའི་ཉེར་ལེན་ལ་མ་ཤེར་ཉུང་ཉུང་ཞིག་ལ་མང་པོས་འཚང་ཁ་བརྒྱབ་ཅིང་ཉོ་བར་བརྟེན། མ་ཤེར་རྣམས་གོང་ཚད་ཧ་ཅང་ཆེན་པོ་ཆགས་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད་འདུག་དེ་དག་སྐོར་གནད་དོན་དབྱེ་ཞིབ་པ་མཁས་དབང་ཚོས་གསུངས་དོན་ལ། རྩ་འཛུགས་མཁན་ཁག་ཅིག་གིས་ཤེར་གྱི་རིན་གོང་མཐོ་པོ་ག་ཚོད་ཡོད་ཀྱང་མ་ཉོས་ཐབས་མེད་ཆགས་པ་དང་། དེའི་ཐོག་Nasdaq100ཡང་ན་Nasdaq100ཐམ་པའི་ནང་ཡོད་པའི་ཚོང་ལས་ཆུང་ཁག་ཁག་ཅིག་ཕྱིར་འདོན་བྱེད་སྲིད་པ་རེད་ཅེས་བཤད་ཡོད་འདུག་གང་ལ་ཟེར་ན། ཁྲོམ་ར་ཁག་ལ་ཚོང་ལས་ཀྱི་ཚད་བཀག་ཡོད་པ་དང་། གལ་ཏེ་SpaceX ལྟ་བུའི་ཚོང་ལས་ཆེན་པོ་དེ་དག་ཡོང་བར་ཡིན་ན། ཚོང་ལས་ཆུང་ཆུང་ཁག་ཅིག་ཕྱིར་འདོན་གཏང་རྒྱུ་ཆགས་ཀྱི་ཡོད་པ་རེད། གལ་ཏེ་དེ་འདྲ་བྱུང་ན། ETF དང་Index Funds རྣམས་ཀྱིས་ཚོང་ལས་དེ་དག་མ་བཙོང་ཐབས་མེད་ཆགས་ཀྱི་ཡོད་པར། གལ་ཏེ་དེ་འདྲ་བྱུང་ན། མི་མང་ཚོ་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་རེད་ཟེར་ན། མི་མང་པོས་རྒན་ཡོལ་གྱི་དངུལ་བསགས་པ་དང་། ད་དུང་ETF་དང་Index Fund་བརྒྱུད་དངུལ་བསགས་པ་རྣམས་SpaceX ཚོང་ལས་ལྟ་བུའི་ནང་དུ་མ་རྩ་བླུག་གི་ཡོད་པ་དང་། གལ་ཏེ་ད་ཆ་AI་དང་ཁོ་ཚོའི་འཕྲུལ་ཆས་ཚོང་ལས་རྣམས་ཡག་པོ་བྱུང་ན། མི་མང་ཚོས་ཡང་དངུལ་བཟོས་ཏེ་ཁེ་ཕན་ཐོབ་སྲིད་པ་ཞིག་ཡིན་པ་དང་། གཞན་ཡང་། གལ་ཏེ་ལམ་ལྷོང་དུ་མ་བྱུང་ན། གལ་ཏེ་འཕྲུལ་ཆས་ཀྱི་ཚོང་ལས་དེ་དག་དངོས་ཡོད་དང་མ་མཐུན་པའི་རིན་ཐང་ཆེ་རུ་ཕྱིན་ཏེ། དེའི་ནང་དུ་མ་རྩ་མང་པོ་བླུགས་ཏེ། རྗེས་མ་ཁོ་ཚོས་རིན་ཐང་དང་མཐུན་པར་བབས་ཏེ་རིན་ཐང་མར་ཆག་པ་ཡིན་ན། མི་མང་དཀྱུས་མས་སྒེར་ཡོན་གྱི་དངུལ་བསགས་པ་དང་། ད་དུང་སྒེར་གྱི་དངུལ་བསགས་པ། ETF Index Funds དེ་དག་ནང་དུ་དངུལ་བསགས་པ་དེ་དག་ཐམས་ཅད་བརྒྱུད་གྱོང་གུན་ཆེན་པོ་ཐེབས་སྲིད་པ་ཞིག་ཡིན་པ་རེད། སྔར་1990འི་ནང་དྲ་རྒྱའི་ཚོང་ལས་མང་པོ་སྐད་གྲགས་ཆགས་ཏེ། དྲ་རྒྱའི་ཚོང་ལས་རྣམས་རིན་ཐང་དངོས་ཡོད་དང་མ་མཐུན་པའི་མཐོ་པོ་ཡར་འཕར་ཏེ། མཐའ་མ་2000ལོའི་དུས་ཚོད་སྐབས་དྲ་རྒྱའི་ཚོང་ལས་དེ་དག་མར་རིན་ཐང་དངོས་ཡོད་དུ་བབས་ཏེ། མི་མང་པོར་གྱོང་གུན་ཆེན་པོ་ཕོག་ཡོད་པ་རེད། ད་ལྟའི་ཆར་མ་རྐང་ཁྲོམ་ར་ཁག་ཁོ་ཚོས་ཚོང་ལས་ཆེན་པོ་དེ་དག་གིས་མ་རྐང་ཁྲོམ་ར་དེ་དག་ནང་མ་རྩ་འཛུགས་རྒྱུའི་གནས་སྟངས་ཆགས་པ་ཡིན་ན། ལོ་རྒྱུས་རང་བཞིན་ལྡན་པ་ཞིག་ཆགས་རྒྱུའི་གནས་སྟངས་ཁག་གནས་ཡོད་པ་རེད། ཅེས་དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱེད་པའི་བོད་རིགས་ཤིག་ཡིན། ངའི་མིང་ལ་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་དེ་ཡག་པོ་འདུག་དགོངས་ན། དགའ་རྟགས་གནོན་པ་དང་། བརྒྱུད་སྐུར་བྱེད་པ། གཞན་ཡང་Subscribe་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།